ཚང་མ་ལ་འཚམས་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་ཡང་དེ་རིང་འདི་དང་གཙོ་ཕྱི་ལོ་2024ལོའི་སྤྱི་ཟླ་7པའི་ཚེས་གཙོ་ཚེས་29ཉིན་དེ་ལྟར་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་དེ་རིང་གང་ལྟར་དམག་གི་གནས་སྟངས་ག་འདྲ་འགྲོ་གི་འདུག་ཉིད་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་665དེ་གཅིག་གསན་ནས། དེ་ཕྱི་ད་དེ་མཉམ་དེང་དེ་དང་གཙོ་ཧན་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དེ་གི་མཉམ་དུ་ཡང་ད་ལྟའི་ཆ་ལ་ཕེ་དང་གཙོ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ཡང་ག་འདྲ་འགྲོ་གི་འདུག་ཉིད་སྐོར་ལ་ཨ་ནི་ཡང་དེ་རིང་དེ་དང་ཐུང་ཐུང་ཅིག་བཤད་ན། དེ་ཕྱི་ད་ད་ལྟའི་ཆ་ལ་ཕེ་དང་གཙོ་ཧན་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་སོང་གཙོ་གནས་ཚུལ་གསར་པ་བཟོ་ར་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་དེ་ཡང་ད་ལྟ་གི་དུས་ཚོད་ལ་ཕེ་དང་གཙོ་ད་དམག་ས་གི་ནང་ལ་ཨ་ནི་ད་ད་དེ་ད་ཡུཀ་རེན་གྱི་དམག་མི་ལ་ཨ་ནི་དཀའ་ངལ་ག་ལ་གང་འཚམ་གང་ད་ཅིག་འཕྲད་ཀྱི་ཡོད་བཟོ་ར། ཡང་མིན་ད་གང་ད་ཕམ་ཁ་གི་བཟོ་ར་ད་གང་ད་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་གང་ད་རག་གི་དེ་རེད། གང་ད་ཕེ་ཉེན་ཁ་ཞིག་ཡོད་པའི་དེ་རེད། གང་ད་ད་ཅིག་གནས་ཚུལ་འདྲ་བོ་ཞིག་གང་ད་ཅིག་ཐོན་ཏེ་ཡོད། ཨ་ནི་ད་དེའི་དེ་དང་ང་ཚོ་གནས་ཚུལ་དེ་དེ་དང་དེ་ཡང་ད་ད་ལྟ་མདང་དགོང་དེ་དང་ང་ཚོ་སྤྱི་ཟླ་7པའི་དེ་ད་ཚེས་28ཀྱི་ཉིན་དེ་ལ་ཨ་ནི་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཁོ་རང་མ་དང་ང་ཚོ་ཁ་ཤས་དེ་ཨ་ནི་ད་བརྙན་ཐུང་ནང་ལ་ཐོན་རྗེས་ཨ་ནི་དེ་འདྲའི་གང་ལྟར་བས་ད་གསལ་བསྒྲགས་ཀྱི་བཟོ་འདྲ་ཨ་ནི་དེ་འདྲའི་གང་ལྟར་བས་ད་ཅིག་འགྲེལ་བཤད་འདྲ་བོ་ཅིག་གང་ལྟར་ཅིག་བརྒྱབ་བསྡད་འདུག་ད་དེ་ཡང་ད་ལྟ་གི་ཚེ་ལ་ཕེ་དང་ཚོ་ད་ལྟ་ཡུཀ་རེན་ཤར་དེར་ཡུཀ་རེན་གྱི་ས་ཁུལ་དེ་འདྲ་ཌོ་ནེ་སི་ཀི་ནང་ལ་ཨ་ནི་ཡུཀ་རེན་གྱི་དམག་མི་ལ་གང་ལྟར་བས་ད་དཀའ་ངལ་ག་ལ་གང་འཚམ་ཞིག་འཕྲད་ཀྱི་ཡོད་བཟོ་འདྲ། ཡང་མ་གང་ལྟར་ཡུཀ་རེན་གྱི་དམག་མི་ལ་གང་ལྟར་ཕེ་ནང་ལ་ད་ཕམ་ཁ་ག་ལ་གང་འཚམ་བས་དེ་ཤུགས་ཆེ་བོ་ཞིག་རག་གི་ཡོད། དེ་རེད་གང་ལྟར་བས་གསལ་བསྒྲགས་ཀྱི་བཟོ་འདྲ་ཨ་ནི་དེ་རེད་གང་ལྟར་བས་ད་ཅིག་འགྲེལ་བརྗོད་འདྲ་བོ་དེ་འདྲ་མདང་དགོང་དེ་འདྲ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་གང་ལྟར་ཅིག་བྱས་བསྡད་འདུག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ཁ་གསལ་དེ་ད་ལྟ་གི་དུས་ལ་ཕེ་དང་ཚོ་ད་ལྟ་ཡུཀ་རེན་ཤར་གྱི་དེ་རེད་ད་ས་ཁུལ་ཌོ་ནེ་སི་ནང་ལ་ཨ་ནི་ད་ལྟ་ར་ཤི་ཡའི་དམག་མི་ལ་གང་ལྟར་བས་ད་རྒྱལ་ཁ་ག་ལ་གང་འཚམ་ཞིག་ཐོབ་ཀྱི་ཡོད་ར། ཨ་ནི་རྒྱལ་ཁ་ཐོབ་པའི་ཙམ་མ་ཡིན་པ་ད་ང་ཚོ་ཏིག་ད་གང་ལྟར་གནས་ཚུལ་སྟབས་མ་ལེགས་པ་བྱུང་ཡོད་ན་ཨ་ནི་ཡུཀ་རེན་ཤར་དེ་རེད་ཡུཀ་རེན་གྱི་ས་ཁུལ་ཌོ་ནེ་སི་ཚང་མ་ཕར་གང་ལྟར་ད་ར་ཤི་ཡའི་དམག་མི་ལག་པ་ལ་ཤོར་རེད། དེ་གང་ལྟར་བས་ད་ལྟའི་ཆར་ད་ཉེན་ཁ་འདྲ་བོ་ཞིག་གང་ལྟར་ཅིག་ཡོང་བསྡད་འདུག་ཨ་ནི་ད་དེ་གི་ཤོར་སྟངས་དེ་ཚོ་ད་ཁ་གསལ་དེ་ད་ས་ཁུལ་ཌོ་ནེ་སི་འགྲམ་ད་ག་རང་ཚོ་ད་ལྟ་ཡུཀ་རེན་གྱི་ས་ཁུལ་དེ་ད་ལུ་ཧན་སི་ལབ་མཁན་ཅིག་ལུ་ཧན་སི་ལབ་མཁན་རེད་བ། འོ་དེ་གི་ས་ཁུལ་དེ་ད་སྔོན་མ་ད་ང་ཚོ་2022དང་ལོ་མཇུག་དང་ཨ་ནི་23དང་ལོ་འགོ་འཛུགས་སྐབས་སུ་ད་ཕར་ར་ཤི་ཡའི་དམག་མི་ལག་པ་གང་ལྟར་ཅིག་ཤོར་ཡིན་པ། འོ་དེ་ཤོར་ར་ནང་དེ་གང་ལྟར་ད་ལྟའི་ཆར་ས་ཁུལ་ཌོ་ནེ་སི་ཚང་མ་གང་ལྟར་ད་ར་ཤི་ཡའི་དམག་མི་ལག་པ་ཤོར་ར་དེ་གང་ལྟར་བས་ཉེན་ཁ་ཞེ་པོ་ཞིག་གང་ལྟར་ཅིག་ཡོང་བསྡད་ཡོད། ད་དེ་ཡང་སྤྱི་བཏང་ད་ང་ཚོ་ཁ་སང་ད་ང་ཚོ་ཁ་གསལ་དེ་ད་ར་ཤི་ཡའི་དམག་མི་དང་ཨ་ནི་ད་ར་ཤི་ཡའི་བདེ་སྲུང་ལས་ཁུངས་གང་ལྟར་བས་ད་གསལ་བསྒྲགས་ཀྱི་བཟོ་འདྲ་མང་པོ་ཞེ་པོ་བྱས་སོང་། ད་དེ་ཡང་དཔེར་ན་ང་ཚོ་ད་དེ་ད་ཡུཀ་རེན་ཤར་དེ་ཡུཀ་རེན་གྱི་ས་ཁུལ་ཌོ་ནེ་སི་ནང་ལ་ཡོད་རྒྱུ་དེ་རེད། ད་གང་ལྟར་གྲོང་གསེབ་ཀྱི་བཟོ་འདྲ་ཨ་ནི་དེ་འདྲ་གི་ས་ཁུལ་ཅིག་ཟ་ཡིན་ལབ་མཁན་དེ་གང་ལྟར་བས་ད་གསལ་བསྒྲགས་བས་དེ་ཐེངས་མ་ལྔ་དྲུག་དེ་ར་གང་ལྟར་ཅིག་བྱས་སོང་ང་། འོ་དེ་བྱས་པ་ནང་དེ་གང་ལྟར་ད་ལྟའི་ཆར་དངོས་ཡོད་གནས་ཚུལ་གང་ལྟར་ཕེ་ནང་ལ་ད་ར་ཤི་ཡའི་དམག་མི་ལ་གང་ལྟར་རྒྱལ་ཁ་ཞིག་ཐོབ་ཀྱི་བཟོ་འདྲ་ཡང་མ་གང་ལྟར་ཁོང་ཚོ་ལ་གང་ལྟར་བས་ད་ཕེ་ཁེ་བཟང་ཞིག་རག་གི་ཡོད་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད། ད་དེ་ཡང་སྤྱི་བཏང་ད་ང་ཚོ་ཁ་གསལ་དེ་ད་ད་ལོ་དེ་ད་ང་ཚོ་2024དེ་འགོ་བཙུགས་ནས་བཟུང་བྱས་ད་ལྟ་ར་ཤི་ཡའི་གང་ལྟར་ད་དམག་སྤྱི་གི་བཟོ་འདྲ་ཡང་མ་ད་ལྟ་ར་ཤི་ཡའི་དེར་ཏིག་ད་ང་ཚོ་ཐབས་ཇུས་གལ་ཆེ་ཤོས་རོ་ད་ང་ཚོ་དེ་ཡུཀ་རེན་བྱང་ཤར་ཕྱོགས་ལ་ཡོད་དེ་ཡུཀ་རེན་གྱི་ས་ཁུལ་དེ་ད་ཧར་ཀིབ་ཕྱོགས་ནས་ཏིག་ཤུགས་ཆེ་བོ་འཛིན་ངེས། ཨ་ནི་དེ་གི་མཉམ་དུ་ད་ང་ཚོ་ཁ་གསལ་དེ་ཡུཀ་རེན་ཤར་ནས་ཤུགས་ཆེ་བོ་ག་ལ་གང་འཚམ་འཛིན་ངེས། ཨ་ནི་ཤར་ནས་འཛིན་ངེས་གང་ལྟར་དམིགས་ཡུལ་གཙོ་བོ་དེ་ད་ཡུཀ་རེན་ཤར་དེ་ཡུཀ་རེན་གྱི་ས་ཁུལ་དེ་ད་ཌོ་ནེ་སི་ཚང་མ་ཟ་ཡག་གི་ཅིག་གང་ལྟར་ཁོ་ཚོ་ཕེ་ནས་ཅིག་འཛིན་ངེས་རེད་བ། འོ་དེ་འཛིན་ང་ནང་ད་གི་ཨ་ནི་ད་ལྟའི་ཆར་ད་ཕེ་ནང་ད་ར་ཤི་ཡ་ལ་ཏིག་ལ་ཕེ་ད་ཅིག་གང་ལྟར་ལེགས་གྲུབ་ཅིག་ཡོང་གི་ཡོད་དེ་རེད། གང་ལྟར་ཕེ་གནས་ཚུལ་བཟོ་འདྲ་ཅིག་གང་ལྟར་ཅིག་ཐོན་བསྡད་ཡོད། ད་དེ་ང་ཚོ་ཁ་གསལ་དེ་དཔེར་ན་ད་ད་ལན་ད་ང་ཚོ་ར་ཤི་ཡ་ཡུཀ་རེན་དམག་དེ་ཤོར་ནས་བཟུང་བྱས་ད་ར་ཤི་ཡའི་ངོས་ནས་ད་གང་ལྟར་ཡུཀ་རེན་ཚང་མ་ཟ་ཐུབ་མེད་པ་ན་གང་ལྟར་ད་ཡུཀ་རེན་གྱི་དེ་རེད་ས་ཁུལ་གལ་ཆེ་ཤོས་ཤིག་གང་ལྟར་ཁོང་ཚོ་ཟ་ཡ་ཐབས་ཤེས་ཞེ་པོ་བྱས་ཡིན་པ། ད་དཔེར་ན་ང་ཚོ་ད་ཡུཀ་རེན་ཤར་གྱི་ལུ་ཧན་སི་དང་ཌོ་ནེ་སི་ད་ཡུཀ་རེན་ལྷོ་གི་དེ་ཛ་ཕོ་རི་ཤི་དང་ད་ལྟ་ང་ཚོ་དེ་ཁེར་སོང་དུ་གང་ལྟར་ཟ་ཡ་ཐབས་ཤེས་བྱས་རེད་བ། འོ་དེ་བྱས་པ་ནང་ད་གི་ད་ཡུཀ་རེན་ཤར་གྱི་དེ་ཡུཀ་རེན་གྱི་ས་ཁུལ་དེ་ད་ལུ་ཧན་སི་ལབ་མཁན་དེ་ཕལ་ཆེར་90%ཟིན་ད་ར་ཤི་ཡ་ཟ་ཚར། ད་10་15ཟིན་ད་ཡུཀ་རེན་གྱི་འོག་ལ་ཡོད་ཀྱི་མ་གཏོགས་གཞན་པ་མང་ཆེ་བ་དེ་གང་ལྟར་ཅིག་ཟ་རེད་བ། འོ་དེ་ཟ་བ་ནང་ད་གི་ད་ད་ལྟའི་ཆར་ཁོང་ཚོ་ཡིས་ཌོ་ནེ་སི་ཟ་ཡ་ཐབས་ཤེས་བྱེད་རེད་བ། ཨ་ནི་གལ་སྲིད་ཌོ་ནེ་སི་ད་ག་ལ་གང་ལྟར་80%་90ཟ་ཐུབ་ན་དེའི་རྗེས་ལ་ཁོང་ཚོ་གིས་ད་ཁེར་སོང་དང་ཛ་ཕོ་རི་ཤི་ཟ་ག་ལེ་རོ། ད་དེ་ཡང་ད་ལྟའི་ཆར་ཁེར་སོང་དང་ཛ་ཕོ་རི་ཤི་སྤྱི་བཏང་ར་ཤི་ཡའི་དམག་མི་ངོས་ནས་ད་ག་ལ་གང་འཚམ་བེད་བཏང་ཙང་ག་ལ་གང་འཚམ་ཁོ་ཚོ་ཟ་དེར་ཟིན་ན་ཚང་མ་དང་ད་རུང་ཡང་ཁོ་ཚོ་ཅིག་ཟ་ཐུབ་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོང་ཚོ་ད་ཁེར་སོང་དང་ཛ་ཕོ་རི་ཤི་ན་གང་ལྟར་ད་དམིགས་དེ་རིང་ཡིན་པའི་ད་ལྟ་གཏན་འཁེལ་བ། འོ་དེ་འདྲའི་ག་ད་ལྟ་ཐབས་ཇུས་དང་ཨ་ནི་དེ་འདྲའི་གི་དམིགས་ཡུལ་ལ་གཞིགས་བྱས་ཨ་ནི་ཁོ་ཚོ་ངོས་ནས་ད་ཕེ་གང་ལྟར་ཡུཀ་རེན་ཤར་གྱི་ད་ལྟ་ས་ཁུལ་ཌོ་ནེ་སི་ནང་ཞེ་པོ་ཅིག་གང་ལྟར་འཛིང་ངེས་འདྲ་བོ་ཅིག་གང་ལྟར་ཅིག་ཆགས་ད་ཕྱིར། ད་དེ་ཡང་དཔེར་ན་ད་རུང་ངས་ཏིག་ཙམ་ད་གསལ་བོ་འདྲ་ལོག་ནས་ད་ད་ལྟའི་ཆ་ལ་ཕེ་ང་ཚོ་ཡུཀ་རེན་ཤར་དེར་ཡུཀ་རེན་གྱི་ས་ཁུལ་ཌོ་ནེ་སི་ཀི་ནང་ལ་ད་ད་ལྟ་ཡུཀ་རེན་གཞུང་ཡང་མ་ད་ཡུཀ་རེན་གྱི་དམག་མི་འོག་ལ་དེར་དམག་མི་གི་དེར་སྟངས་འཛིན་འོག་ལ་ཡོད་རྒྱུ་དེར་ཡུཀ་རེན་གྱི་གྲོང་ཁྱེར་གལ་ཆེ་ཤོས་ད་ལྟ་སི་ལོ་ཝོ་ཡན་སི་དང་ཨ་ནི་ད་ལྟ་ང་ཚོ་ཁ་གསལ་དེ་ ཁ་མ་ཏོ་ཀ་དེ་ད་གང་ལྟར་ར་ཤི་ཡའི་དཔེ་དེ་ད་དཔེ་མིག་ལྡིར་ས་གཙོ་བོ་དེ་ཆགས་ཏེ་རེད་བ། འདི་གི་ས་ཁུལ་དེ་ད་གང་ལྟར་ཡུཀ་རེན་གྱི་དམག་མི་དང་ཨ་ནི་གཞུང་གི་གང་ལྟར་ད་དཔེ་ལྟེ་གནས་གལ་ཆེ་དེ་གང་ལྟར་བཅར་བ། འོ་དེ་རེད་གནད་འགག་ལ་གཞིགས་བྱས་ཨ་ནི་དེ་གི་གྲོང་ཁྱེར་དེ་གང་ལྟར་ཁོང་ཚོ་དཔེ་དེ་ཞེ་པོ་ཅིག་གང་ལྟར་ལྡིར་ས་ཞིག་ཆགས་ཏེ། ད་དེ་ཁ་སང་ད་ང་ཚོ་ཁ་གསལ་དེ་ཡུཀ་རེན་གྱི་ས་ཁུལ་དེ་དང་ཚོ་ཨ་ཏིབ་ཀ་ཚོ་ཟ་གི་དམིགས་ཡུལ་ཁོ་རང་ད་དེ་ཚོ་གྲོང་ཁྱེར་དུ་ཟ་ཞིག་ཁོང་ཚོ་དཔེ་ཅིག་འཛིང་རུ་བ། འོ་དེ་འཛིང་ནང་ད་གི་ད་ད་དེ་ཅང་ད་ཁོང་ཚོ་དཔེ་སི་ལོ་ཡན་སི་དང་ཨ་ནི་ཁ་མ་ཏོ་ཀ་ལ་ད་ཅིག་ཨ་དེ་རུ་བ། འོ་དེ་དེ་ར་ནང་ད་ད་གང་ཚོ་ཁོང་ཚོ་ཡི་ད་ཅིག་ཟ་ཐུབ་ཀྱི་ཡིན་མིན་ད་ད་གང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཆ་རུ། ད་དེ་ང་ཚོ་གང་ལྟར་ཟ་ཐུབ་ཀྱི་ཡོད་དམ་མེད། ད་ལ་ཁ་ཆེ་མ་ད་རྡོག་རྡོག་གང་ལྟར་ཡུཀ་རེན་ལ་རྒྱབ་སྐྱོར་བྱེད་མཁན་ད་གང་ལྟར་ཨ་རི་དང་ནུབ་ཕྱོགས་ནེ་ཊོ་གི་ངོས་ནས་ད་གང་ལྟར་ཕེ་རྒྱབ་སྐྱོར་ཤུགས་ཆེ་བོ་བྱས་སོང་ར། ཡིན་མ་གང་ལྟར་ཁོང་ཚོ་དེར་ད་རྒྱབ་སྐྱོར་བྱས་དེ་གང་ལྟར་ཏིས་གང་ལྟར་ཐག་གཅོད་གཞན་ན་ཚོ་མ་བྱས་ན་རྒྱལ་སྤྱིའི་གང་ལྟར་ར་ཤི་ཡའི་ངོས་ནས་ད་དེ་གི་གྲོང་ཁྱེར་ཁ་ཤས་དུ་ཟ་ཡ་ཡི་གང་ལྟར་ཉེན་ཁ་ཡོད་སོང་ར། ཡིན་མ་གང་ལྟར་ར་ཤི་ཡ་འོ་ར་ཤོར་ཡ་ཡིན་པ་དེ་གང་ལྟར་ད་གཏན་འཁེལ་རྒྱུ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ད་ཕྱིར་བ། འོ་དེ་འདྲ་སོང་ཙང་དེ་ལ་གཞིགས་པའི་ད་དེ་འདྲ་ཨ་རི་ནེ་ཊོ་ཡུ་རོབ་ཁོ་ཚོའི་ངོས་ནས་ད་ཅིག་ག་རེ་ཅིག་བྱེད་ཐུབ་དེ་ཁོང་ཚོ་ད་དེ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད། ད་དེ་ཡང་སྤྱི་བཏང་ད་མདང་དགོང་དང་ཚོ་ཁ་གསལ་དེ་འདི་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་འདིར་ཏིག་ཙམ་ཚོ་ད་རྩོམ་གལ་ཆེ་བོ་ཅིག་གང་ལྟར་ཅིག་དེ་ར་ནི་ད་དེ་གི་རྩོམ་དེ་དེ་ས་དང་ཚོ་ད་ད་དེ་ད་ད་གསར་ཁང་སོ་ར་གང་ལྟར་གལ་ཆེ་བོ་ད་ཕོ་རེན་ཨེ་ཕེར་ལབ་མཁན་ཅིག་རེད། ཕོ་རེན་ཨེ་ཕེར་ལབ་སྐབས་སུ་ད་ང་ཚོ་ཕྱི་སྲིད་སྒང་ལ་དེ་གང་ལྟར་བས་ད་དོ་སྣང་བྱེད་ཡང་ཕྱི་སྲིད་སྒང་ལ་དེ་གང་ལྟར་བས་ད་ཅིག་ཉམས་ཞིབ་བྱེད་ཐད་ད་ཚགས་ཤོག་རོ་ཤར་བ། འོ་དེ་ད་གང་ལྟར་ད་རྩོམ་ཅིག་གང་ལྟར་ཅིག་དེ་རུ་བ། འོ་དེ་གི་རྩོམ་ནང་ད་ངས་ནས་ད་ར་ཤི་ཡ་ཡུཀ་རེན་གྱི་དམག་དང་འབྲེལ་བའི་དོན་ལ་གང་ལྟར་བས་ཁོང་ཚོས་གང་ལྟར་དེ་འདྲའི་བས་དེ་གནད་དོན་གྱི་སོ་ར་ཡང་གང་ལྟར་དེ་ནང་གང་ལྟར་དེ་ད་དོན་ཚན་གལ་ཆེ་ཁག་གང་འཚམ་ད་མང་པོ་ཞིག་གང་ལྟར་ཅིག་བྲིས་ཤར་བ། ད་དེ་ན་དེ་ནང་ནས་གང་ལྟར་ད་དོན་ཚན་དང་གནད་དོན་མང་པོ་ཡིན་ནང་ད་གང་ལྟར་བས་གནད་དོན་གཙོ་བོ་དེ་ད་གང་ལྟར། ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་བྱས་ད་ད་ལྟ་བའི་ཌེན་སྲིད་གཞུང་ངོས་ནས་ད་ཕར་ད་ཡུཀ་རེན་ལ་རྒྱབ་སྐྱོར་བྱེད་དང་ཕར་ཡུཀ་རེན་ལ་ད་བས་ད་རོགས་སྐྱོར་བྱེད་དང་ཡང་མ་ན་རོགས་སྐྱོར་དང་རྒྱབ་སྐྱོར་བྱེད་གང་ལྟར་སྲིད་ཇུས་ཅིག་ཟིན་གྱི་ཡོད་རེད་བ། འོ་དེ་དཔེ་དེ་ད་ནོར་ཤག་ལབ་རེད། རོ་ད་དེ་རྡོག་རྡོག་གང་ལྟར་ད་དེ་རྩོམ་བྲིས་མཁན་དེ་གང་ལྟར་བས་ཁོ་ཡི་ད་བསམ་ཚུལ་ག་རེ་ད་དེ་གང་ལྟར་ད་ལྟ་དེ་ཚོ་ལ་ད་བའི་ཌེན་སྲིད་གཞུང་ངོས་ནས་ཡུཀ་རེན་ལ་རྒྱབ་སྐྱོར་ག་རེ་གནང་ན་དེ་ཚང་མ་ད་བྱེད་དགོས་ལབ་རེད། ད་གང་ལྟར་མཚོན་ཆ་བཏང་དགོས་འདུག་ཨ་ནི་མཚོན་ཆ་བཏང་ཡ་ཙམ་མ་ཡིན་པ་ཨ་ནི་དེ་གི་མཚོན་ཆ་དེ་ཚོ་ད་ཡུཀ་རེན་གྱིས་བེད་སྤྱོད་བྱས་རྗེས་ར་ཤི་ཡའི་ས་ཁུལ་ག་བ་ན་གཏོར་ཆོག་པའི་ད་ཐོབ་ཐང་ཚང་མ་སྤྲད་ལབ་རེད། འོ་དེ་སྤྲད་པ་ན་ཨ་ནི་གཞི་ནས་ད་གང་ལྟར་བས་དམག་ས་ནང་ལ་ཡུཀ་རེན་ལ་རྒྱལ་ཁ་ཐོབ་པའི་རེ་བ་ཡོད་ཟེར་བ། ཨ་ནི་དམག་ས་ནང་རྒྱལ་ཁ་ཐོབ་པའི་རེ་བ་མེད་པར་གང་ལྟར་ཁོ་གཉིས་བར་ལ་བས་ཆིངས་ཡིག་སོགས་ལ་བཞག་པའི་གྲོས་བསྡུར་བྱས་པ་རེད། དེའི་སྐབས་སུ་ད་གང་ལྟར་ར་ཤི་ཡས་བས་དེ་བཙན་བཀའ་བཏང་རྗེས་ཡུཀ་རེན་ཆ་རྐྱེན་ག་ཅིག་ཁས་ལེན་གྱི་དེ་འདྲའི་གང་ལྟར་བས་གནས་སྟངས་དེ་ཁས་ཡོང་གི་མ་རེད་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་བར་དུ་གང་ལྟར་ད་བའི་ཌེན་སྲིད་གཞུང་ངོས་ནས་ད་གང་ལྟར་བས་རྒྱབ་སྐྱོར་བྱེད་སྟངས་དང་སྲིད་ཇུས་འདི་ད་ལྟ་ཞེ་པོ་ཅིག་གང་ལྟར་ད་ཅིག་ནོར་ཡིན་པ་རེད་བ། ད་དེ་ཡང་སྤྱི་བཏང་ད་ཁོ་རང་གི་རྩོམ་བྲིས་ནང་ད་བས་དེ་བའི་ཌེན་སྲིད་གཞུང་ངོས་ནས་ད་ཕར་ཡུཀ་རེན་ལ་རྒྱབ་སྐྱོར་བྱས་མེད་ཟེར་བ། ཨ་ནི་རྒྱབ་སྐྱོར་བས་དེ་ད་དེ་ཁ་ལོ་ད་ཅིག་གང་ལྟར་ད་ཅིག་མ་བྱས་པ་ད་ད་གས་མ་ལ་ད་དོ་ཤ་གང་ལྟར་ད་སྤྱི་བཏང་ད་ལན་ར་ཤི་ཡ་ཡུཀ་རེན་གྱི་དམག་ཤོར་ར་ནས་བཟུང་བྱས་རྒྱབ་སྐྱོར་ཤུགས་ཆེ་ཆེ་གང་ལྟར་ཨ་རི་བྱས་རེད་བ། འོ་དེ་འདྲ་རྒྱབ་སྐྱོར་བྱས་ན་དེ་གང་ལྟར་རྒྱབ་སྐྱོར་དེ་ཚད་ཐིམ་པ་ཅིག་རྩ་བ་ཉིད་མི་འདུག་ལ། ད་དེ་ཡང་རྡོག་རྡོག་བཤད་ན་ད་ང་ཚོ་ཕའི། ད་དེ་ནས་ཡུཀ་རེན་དེ་མི་འདྲ་བོ་ཞིག་རང་ཚོ་ཆ་བཞག་ན་ཨ་ནི་བའི་ཌེན་སྲིད་གཞུང་གི་བྱེད་སྟངས་དེ་ད་མི་དེ་མ་ཤི་ག་ད་ལྟོ་སྟེར་གྱི་ལོ། ད་ཤི་ལྟོ་རུ་ཨ་ནི་གང་ལྟར་ད་མ་ཤི་ལྟོ་སྟེར་རེ་ཙམ་ཞིག་མ་གཏོགས་ཨ་ནི་རྦད་དེ་ཁོ་མཁྲེགས་པོ་ཟེར་ཨ་ནི་ཁོ་རྦད་དེ་ག་ལོ་ད་ང་ཚོ་རྦད་དེ་ཧྲ་ཐག་ཐག་ཟེར་གྱི་གང་ལྟར་ད་ཅིག་ཕར་འཛིང་ག་ལྟར་གང་ལྟར་འཛིང་ཐུབ་པའི་དེ་འདྲ་རང་ཅིག་རྩ་བ་ཉིད་བྱེད་ཨ་རི་གི་བྱེད་ཀྱི་མི་འདུག་ད་གང་ལྟར་བའི་ཌེན་སྲིད་གཞུང་བྱེད་ཀྱི་མི་འདུག་ལ། ད་ལྟོ་ཤ་གང་ལྟར་ད། ད་ལན་དེ་འདྲ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་བ་སོང་ཙང་གང་ལྟར་ད་དཔེ་མཚོན་ཆ་བཏང་ཡང་ཟེར་བ་རོགས་སྐྱོར་ག་རེ་ཅིག་ག་རེ་བྱེད་ཀྱི་ཡོད་བ་ན་གང་ལྟར་དེ་ཚོ་ཚང་མ་གང་ལྟར་ད་ཚད་གཞི་དཔེ་དེ་ཞེ་པོ་ཅིག་ནས་གང་ལྟར་ད་ཅིག་བྱེད་ཀྱི་ཡོད་ཟེར་བ། ཨ་ནི་དེ་གི་ཚད་གཞི་དེ་ཡང་ད་གང་ལྟར་རྡོག་རྡོག་བྱས་ན་ཕར་ར་ཤི་ཡ་ལ་དཀའ་ངལ་ཞེ་པོ་ཅིག་མ་སྤྲད་ཟེར་བ་མ་སྤྲད་ཆེད་དུ་ཡང་མ་གང་ལྟར་ཕར་ར་ཤི་ཡ་ལ་ད་ཏིག་རྙོག་དྲ་ཤུགས་ཆེ་བོ་ཞིག་མ་བཟོ་ཡ་ཆེད་དུ་ཨ་ནི་དེ་གང་ལྟར་ད་རྒྱབ་སྐྱོར་ཞེ་པོ་ཅིག་གང་ལྟར་ཅིག་བྱས་ཟེར་བ། འོ་དེ་གི་རྒྱབ་སྐྱོར་བྱས་ན་ད་རྡོག་རྡོག་ང་ཚོ་ཐབས་ཇུས་རང་བཞིན་གྱི་བཏང་ན་དེ་རྦད་དེ་ཞེ་པོ་ཅིག་ནོར་འཁྲུལ་རེད་ལབ་དེ་གང་ལྟར་བས་རྩོམ་ནང་ནས་གང་ལྟར་ཅིག་དེང་གི་རེད་བ། འོ་རྡོག་རྡོག་གང་ལྟར་དེ་གི་རྩོམ་ད་རྩོམ་དེ་རང་དེ་ཙམ་མ་ཡིན་པ་གང་ལྟར་ད་ལྟའི་ཆར་ད་གནས་ཚུལ་ཡོད་བཞིན་པ་ཨ་ནི་ཆབ་སྲིད་སྒང་ལ་དཔྱད་པ་ཞིག་མང་པོ་ཡིས་ད་གང་ལྟར་དེ་གི་གང་ལྟར་བསམ་ཚུལ་ཨ་ནི་དེ་འདྲའི་གི་གནོན་ཤུགས་ཞིག་ད་བའི་ཌེན་སྲིད་གཞུང་ལ་སླེབས་ཡོད། ད་དེ་ཡང་རྡོག་རྡོག་གང་ལྟར་ད་ལྟ་དེ་ད་གང་ལྟར་ག་ཟེར་དེ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་བྱས་ཨ་རི་གིས་ད་ཕར་ཡུཀ་རེན་ལ་རྒྱབ་སྐྱོར་ཞིག་དང་ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་ལྟ་ཟེར་ལ་ད་ལྟ་ཨ་རི་གིས་ད་གང་ལྟར་ཕར་ཡུཀ་རེན་ལ་རྒྱབ་སྐྱོར་བྱས་ད་བྱས་ད་མུ་མཐུད་གང་ལྟར་ཅིག་བྱེད་ཀྱི་རེད་བ། འོ་དེ་གི་རྒྱབ་སྐྱོར་དེ་གང་ལྟར་ད་མཐའ་མའི་གི་རྒྱལ་ཁ་དང་མཐའ་མའི་གང་ལྟར་ད་ང་ཚོ་ག་རེ་ཟེར་དེ་ཁེ་བཟང་དེ་ར་ཤི་ཡ་རག་ཡིན་པ་གཏན་འཁེལ་རེད། ད་རུང་ད་ལྟ་རུ་བྱེད་བསྡད་ན་རྒྱལ་སྤྱིའི་ཁེ་བཟང་དེ་ར་ཤི་ཡ་རག་ཡིན་ལ། ད་དེ་ག་རེ་ཟེར་ན། ད་ལྟ་འདྲ་བོ་ལ་ཨ་རི་དང་ཁོ་ཚོ་གང་མཚོན་ཆ་ཞིག་གང་ལྟར་བཏང་ཡ་བཏང་རེད་བ། འོ་དེ་གི་མཚོན་ཆ་དེ་བཏང་བྱས་ད་གང་ལྟར་དེ་ད་ལྟ་ཚེ་ལ་ར་ཤི་ཡ་དང་ཡུཀ་རེན་གཉིས་བར་གྱི་དམག་རྒྱག་སྟངས་དེ་ང་ཚོ་དབྱིན་ཇི་སྐད་དུ་མ་སོང་ན་war of attrition ལ། war of attrition ལབ་སྐབས་སུ་ད་ ཐད་ཀར་ཐད་ཀར་དམག་ས་ནས་ཡོང་བྱ་འཛིང་ཡ་དེ་འདྲ་ཞེ་དྲག་ཁོ་ཚོ་ཅིག་བྱེད་ཐུབ་ཀྱི་མེད། དེ་ལས་ལྡོག་སྟེ་ཐག་རིང་པོ་ནས་ཚུར་ད་གང་ལྟར་ད་མཚོན་ཆ་གཡུག་ཡ་བཟོ་འདྲ། ཐག་རིང་པོ་ལ་གང་ལྟར་ཕན་ཚུན་བར་གཏོར་སྐྱོན་ཤོར་བཏང་། ཨ་ནི་དེ་གི་གཏོར་སྐྱོན་ལ་ད་གྲོང་ཁྱེར་ཆེ་ཁག་དང་ད་དམག་ས་འདི་ནས་གང་ལྟར་གཏོར་སྐྱོན་བཏང་རེད་བ། འོ་དེ་འདྲ་གང་ལྟར་བས་ད་དམག་གི་འགྲོ་སྟངས་དེ་འདྲ་གང་ལྟར་བས་དམག་སྤྱི་ཕྱོགས་ནས་གང་ལྟར་ཁོ་གཉིས་ཅིག་འཛིང་བསྡད་རེད་བ། འོ་དེ་འདྲ་གི་འཛིང་ཡས་ཀྱི་སྐབས་སུ་དེ་འདྲ་འཛིང་ཡས་འཕྲད་ནས་ཨ་ནི་མཐའ་མ་རྒྱལ་ཁ་དེ་ཡུཀ་རེན་ལ་ཐོབ་ཡས་ཧང་སང་ཁག་པོ་རེད་ཟེར། ག་རེ་ཟེར་ན་ད་འདི་མཚོན་ཆ་གཡུག་ཡས་དང་མཚོན་ཆ་ཕར་ཚུར་གང་ལྟར་ཅིག་གང་ལྟར་བེད་སྤྱོད་བྱས་གཏོར་སྐྱོན་བཏང་ག་ལ། ད་མཚོན་ཆ་སུ་ལ་མང་ང་ཡོད་ན་དེ་ལ་མཐའ་མ་རྒྱལ་ཁ་ཐོབ་པའི་གཏན་འཁེལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ར་ཤི་ཡ་ལ་མང་ང་ཡོད་100%རེད་བ། ད་གང་ལྟར་ག་ཅིའི་ཐད་ནས་བསྡུར་ར་རྦད་དེ་ར་ཤི་ཡ་མང་ང་ཡོད། ཨ་ནི་དེ་ཙམ་མ་ཡིན་པ་ད་ལྟའི་ཆར་ད་ར་ཤི་ཡ་ལ་རྦད་མཚོན་ཆ་གི་རོགས་སྐྱོར་བྱེད་མཁན་ད་ཨི་རན་དང་བྱང་ཀོ་རི་ཡ་དེ་ཚོ་ད་རོགས་སྐྱོར་ཤུགས་ཆེ་ཞིག་འདུག་ད་སྤྱིར་བཏང་ད་ཁ་སང་ཚོ་དེ་ད་ལྟ་ནུབ་ཕྱོགས་རྒྱལ་ཁབ་དང་ནེ་ཊོ་རྦད་དེ་ཚང་མ་བསྡོམས་བྱས་ཡུཀ་རེན་ལ་ཞེ་པོ་བྱས་བཅར་དེ་ན་ད་ལྟ་ཨི་རན་དང་རྦད་དེ་བྱང་ཀོ་རི་ཡའི་ཕར་ར་ཤི་ཡ་ལ་རྒྱབ་སྐྱོར་བྱས་ཡོད་ཟེར་བ། ད་ཅིག་ཁ་སང་དེ་ནེ་ཊོ་བྱེད་ཐུབ་མེད་དེ་ནས་ད་དེང་ཁ་སང་གནས་ཚུལ་དང་ཁ་སང་ཐོག་ཅིག་དེང་གི་འདུག་བ། འོ་དེ་འདྲ་ལ་གཞིགས་བྱས་ད་ད་ལྟ་གི་ཕའི་དམག་ས་གི་གནས་སྟངས་དང་ཨ་ནི་ད་ལྟའི་ཆར་དེ་ཕའི་དམག་འཛིང་སྟངས་དེ་ལ་གཞི་བཞག་བྱས་ཨ་ནི་ཨ་རི་ད་ལྟ་གི་རྒྱབ་སྐྱོར་བྱ་མུ་མཐུད་བྱེད་དང་ན་དེ་གི་ཁེ་བཟང་དེ་ར་ཤི་ཡས་ཐོབ་པའི་100%ཟེར། ཨ་ནི་དེ་གི་གྱོང་དང་དེ་གི་ཕམ་ཁ་དེ་མཐའ་མ་གང་ལྟར་ཨ་རི་ཁོ་རང་དང་ད་དེ་ཡུཀ་རེན་ལ་རག་གི་རེད་ལ་དེ་འདྲ་གང་ལྟར་ཕའི་བསམ་ཚུལ་སླེབས་ཡོད། དེ་འདྲ་གང་ལྟར་ད་རྩོམ་བྲིས་ད་དེ་ཡང་རྡོག་རྡོག་བྱས་ན་གང་ལྟར་ད་ད་ལྟ་རྩོམ་པ་པོ་ཁོ་རང་གང་ལྟར་ཕའི་ད་ཕའི་གནད་དོན་གཙོ་བོ་དེ་ག་ལ་ཟེར་ད་དེ་གང་ལྟར་ཨ་རི་འདྲ་བོ་ཆ་མཚོན་པ་ད་རྦད་དེ་ཡུཀ་རེན་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ལ་འཛུལ་ནས་བསྡད་ཐུབ་ཀྱི་མ་རེད་ལབ་པ་རེད། རྡོག་བྱས་ན་ཨ་རི་ལ་དེ་ལས་ཡང་ད་གང་ལྟར་ཕའི་ཁ་ལ་འོང་ཚོ་ད་ལས་ཀ་གལ་ཆེ་ཟེར་བ། ཨ་ནི་དེ་ལས་གང་ལྟར་དེ་བཏང་ཚོ་འགྲོ་སོང་བཏང་ཚད་ད་གང་ལྟར་གལ་ཆེ་ཤོས་མ་དེ་ཡ་ལ་ད་རྡོག་རྡོག་བྱས་ན་གང་ལྟར་ད་ཨེ་ཤི་ཡའི་ནང་ལ་འགྲོ་སོང་བཏང་གང་ལྟར་རྒྱ་ནག་གི་སྟོབས་ཤུགས་དེ་བཀག་ཡག་ལ་ད་ཨ་རི་གིས་ད་གང་ལྟར་བེད་ཅིག་མ་བྱས་ན་མ་བྱས་ན་ཐུབ་བ། འོ་དེ་འདྲ་སོང་ཙང་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་གང་མགྱོགས་མགྱོགས་གང་ལྟར་མཇུག་སྒྲིལ་བ་བྱེད་དགོས་ལ་ད་རེད་བ། རེད་བ། ཨ་ནི་དེ་མཇུག་སྒྲིལ་བ་བྱེད་ཡག་ལ་གང་ལྟར་ཨ་རི་གིས་ཤུགས་རྒྱག་དགོས་ལ། ཨ་ནི་དེ་མཇུག་སྒྲིལ་དེ་ཡིན་གཅིག་མིན་གཅིག་ད་རྦད་དེ་ཁ་ལོ་ད་དེ་ཡུཀ་རེན་ལ་ཕམ་ཁ་རག་ག་དེར་མཇུག་སྒྲིལ་དེ་མཇུག་སྒྲིལ་གྱི་དེར་གལ་ཡོད་མ་རེད་ཟེར་བ། འོ་ནི་དེ་ལས་ལྡོག་སྟེ་ཡུཀ་རེན་ལ་གང་ལྟར་རྒྱལ་ཁ་ཐོབ་པས། ཨ་ནི་ཡུཀ་རེན་ལ་རྒྱལ་ཁ་ཐོབ་ཀྱི་མིན་པ་གང་ལྟར་ཕན་ཚུན་གཉིས་ཆ་གང་ལྟར་ཕམ་ཁ་བྱེད་མིན་གང་ལྟར་དེ་ཐག་གཅོད་ཐུབ་པ་ཅིག་གང་ལྟར་ཨ་རི་གིས་བྱེད་དགོས་ཟེར་བ། འོ་དེ་བྱེད་ཐུབ་པ་ལ་ད་ད་ལྟ་ཟེར་ལ་ཡུཀ་རེན་ལ་རོགས་སྐྱོར་ག་རེ་དགོས་རྒྱུ་ཚང་མ་བྱེད་ཀྱི་ཟེར་བ། ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་མཚོན་ཆ་བཏང་རྒྱུ་ཚང་མ་གང་ལྟར་ད་དེ་ར་ཤི་ཡའི་ས་ཁུལ་ག་པར་གཏོར་ཆོག་ལ་ཆོག་མཆན་ཚང་མ་སྤྲད་དགོས་རེད་ལ་དེ་འདྲ་གང་ལྟར་བས་ད་ཅིག་ཁོ་རང་རྩོམ་ནས་གང་ལྟར་བྲིས། ཨ་ནི་དེ་བྲིས་ཙམ་མ་ཡིན་པ་ད་རྡོག་རྡོག་ཁོ་རང་བྱས་ན་ད་ར་ཤི་ཡའི་གཞུང་དང་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་དེ་འདྲ་གི་ད་ཞེད་སྣང་དེ་ལ་གལ་ཆེ་བོ་ཡོད་མ་རེད། རྡོག་རྡོག་བྱས་ན་ད་པུ་ཏིན་ལ་ད་རྡུལ་ཕྲན་མཚོན་ཆ་ཁ་ལ་ཁུར་ནས་ད་སྡིགས་ར་སྤྲད་སོང་ར། ཨ་སྤྱིར་བཏང་གང་ལྟར་ད་དེ་དམག་དེ་ཞེད་སྣང་ཚ་བོ་འགྲོ་ཡ་གང་ལྟར་བས་སྡིགས་ར་དང་ཉེན་བརྡ་མང་པོ་ཞེ་པོ་ཞིག་ད་སྤྲད་རེད་བ། འོ་དེ་ཚོ་ལ་ཞེ་དྲག་ཞེ་དྲག་ཅིག་དོ་སྣང་བྱེད་མཁན་དེ་ཚོ་ལ་ཞེ་དྲག་ཞེ་དྲག་ཅིག་བས་ད་ང་ཚོ་ཁ་ལོ་ད་བས་དེ་ཞེ་པོ་ཅིག་ད་དེ་རྩིས་གེ་དེར་གལ་ཡོད་མ་རེད། དེ་ལས་ལྡོག་སྟེ་ད་གང་ལྟར་ཡུཀ་རེན་ལ་རྒྱབ་སྐྱོར་ཞེ་པོ་བྱེད་དགོས་རེད་ལ་དེ་གང་ལྟར་དེ་བྱས་ལ་ད་བས། རྩོམ་དེ་རིགས་གང་ལྟར་བས་ད་ཅིག་བསམ་ཚུལ་ཞིག་གང་ལྟར་སླེབས་རེད་བ། འོ་དེ་སླེབས་པ་ནང་དེ་ད་ཨ་རི་ཁོང་ཚོ་ཕྱི་དོན་དེ་ཁོང་ཚོ་ད་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་དེ་རེད། ད་སྤྱིར་བཏང་ད་ལྟ་ཚོད་ལ་བས་དམག་ས་གི་གནས་སྟངས་གང་ལྟར་ཕྱོགས་ཡོངས་ནས་ལྟ་བ་ན་ད་ཅིག་བྱེད་ཀྱི་དེ་རེད། དེ་ཚོ་འདྲ་བོ་ཅིག་སླེབས་ཚར་བཞག་རེད་བ། ད་ཡིན་ན་འདི་སླེབས་པ་ནང་དེ་ཁོང་ཚོ་ད་ག་ཚོད་བྱེད་ཐུབ་ཡོད་མེད་དེ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་འདུག་དེ་ཕྱི་ད་དེ་དུས་ཡང་དུ་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་། ད་དེ་ད་ཁ་ས་དེ་ཕལ་ཆེར་ང་ཚོ་མདང་དགོང་དུ་ང་ཚོ་ད་སྤྱི་ཟླ་7པའི་ཚེས་28ཙམ་ད་ང་ཚོ་འཇར་མ་ནི་དང་དེ་ད་དེ་དབྱིན་ཇི་གཉིས་ད་གང་ལྟར་མཉམ་རུབ་ཀྱི་ཐོག་ནས་ཨ་ནི་ག་ད་ཏིག་ད་ང་ཚོ་ཕར་ད་ཐག་རིང་པོ་ལ་འཕུར་ཐུབ་མེད་དེ་རེད། གང་ལྟར་བས་མཚོན་ཆ་ཞེད་སྣང་ཚ་བོ་ཞིག་བཟོ་གི་ཡོད་དེ་རེད། གང་ལྟར་བས་གནས་ཚུལ་ཞིག་གང་ལྟར་ཅིག་དེ་དུ་རེད། ད་དེ་གི་དེ་ད་དེ་མཚོན་ཆ་དེ་བཟོ་གི་རྒྱུ་མཚན་ལ་ད་གང་ལྟར་དེ་ད་ལས་དེ་འདྲ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་རྗེས་ད་ལྟ་ར་ཤི་ཡའི་གཞུང་དང་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནས་ཨ་ནི་ག་དུས་ནས་ད་ལྟ་རྡུལ་ཕྲན་མཚོན་ཆ་དེ་ཁ་ལ་ཁུར་རྗེས་ད་ཡུ་རོབ་ཡིན་ནའང་རེད། ནེ་ཊོ་ནུབ་ཕྱོགས་རྒྱལ་ཁབ་ལ་ཞེ་པོ་སྡིགས་ར་དང་ཉེན་བརྡ་མང་པོ་ཞེ་པོ་སྤྲད་ཀྱི་འདུག་བ། ད་གང་ལྟར་བས་ཅིག་དེ་བེད་སྤྱོད་བྱེད་ཀྱི་ཡིན་ད་རྡོག་རྡོག་ཨ་ནི་དེ་བེད་སྤྱོད་བྱས་ནས་ད་ག་སེ་བས་དེ་ད་ང་ཚོ་འུར་རྒྱབ་རྒྱུ་དེ་ར་གལ་མེད་ཟེར་ལ་རྡོག་དེ་བས་དེ་གནས་སྟངས་དེ་སླེབས་པ་ན་ཨ་ནི་བེད་སྤྱོད་བྱེད་ཀྱི་ཡིན་ན་དེ་གང་ལྟར་བས་ད། སྡིགས་ར་དང་ཉེན་བརྡ་མང་པོ་ཞེ་པོ་ཞིག་གང་ལྟར་སྤྲད་རེད་བ། འོ་དེ་ལ་གཞིགས་བྱས་ད་ལྟ་ར་ཤི་ཡའི་རྡུལ་ཕྲན་མཚོན་ཆ་གི་དཀའ་ངལ་དེ་བཀག་ག་ཟེར་བ། ཨ་ནི་དེ་ལ་ཕར་གང་ལྟར་ཏིས་ད་ཁ་གཏད་ཤུགས་ཆེ་བོ་བཅག་ག་བྱེད་དུས་ཨ་ནི་ད་ལྟ་དེ་འཇར་མ་ནི་དང་དབྱིན་ཇི་མཉམ་རུབ་ཏུ་ན་གང་ལྟར་དེ་རེད་མཚོན་ཆ་ཅིག་གང་ལྟར་བཟོ་ཡས་དེ་རེད། ད་གནས་ཚུལ་ཅིག་དེ་གི་འདུག་ཨ་ནི་ད་དེ་གི་མཚོན་ཆ་དེ་གང་ལྟར་ཕེ་ད་ཐག་རིང་ཐུང་འཕུར་ཚད་ཀྱི་དེར་ཐག་རིང་ཐུང་དང་ཕལ་ཆེར་དེ་ད་ཀི་ལོ་མི་ཊར་3200དེར་གང་ལྟར་འཕུར་ཐུབ་རེད་བ། འོ་དེར་སོང་དེ་ཕེ་ད་དེ་ཞེ་པོ་ཞིག་ད་ཐག་རིང་པོ་འཕུར་ཐུབ་མཁན་མཚོན་ཆ་འདྲ་བོ་ཅིག་རེད་ཤག་རེད། ད་དེ་ཡང་སྤྱིར་བཏང་ད་ལྟ་ཟེར་ང་ཚོ་དབྱིན་ཇི་དང་ད་འཇར་མ་ནི་ཁོ་གཉིས་འདྲ་བོ་ལ་ཆ་བཞག་པ་ན་ཏིས་ཕར་མཚོན་ཆ་ཐག་རིང་པོ་ལ་འཕུར་ཐུབ་མཁན་འདྲ་བོ་ཆ་བཞག་ན་ང་ཚོ་ད་དེ་དབྱིན་ཇི་འདྲ་བོ་ལ་ཆ་བཞག་པ་ན་ད་ང་ཚོ་ད་ལས་ད་དབྱིན་ཇི་གི་ཕར་ཡུཀ་རེན་ལ་བཏང་རྒྱུ་དེ་རེད། ད་Storm Shadow Missile ལབ་མཁན་ཅིག་ཡོད་པ། ཕར་གང་ལྟར་ཏིས་ཐག་རིང་པོ་འཕུར་བ། འོ་དེ་གི་མཚོན་ཆ་དེ་མ་གཏོགས་ཐག་རིང་པོ་འཕུར་མཁན་གཞན་པ་དེ་འདྲ་མེད་ཡོད། དེ་རེད། གང་ལྟར་བས་གནས་ཚུལ་བ་ནི་དེ་མཉམ་དུ་ང་ཚོ་ད་འཇར་མ་ནི་ལ་ལྟ་བ་ན་ཨ་ནི་ད་ལྟ་ཡུཀ་རེན་གྱི་བཏང་རོགས་བྱེད་ལ་ཡི་དེ་རེད། ད་འཇར་མ་ནི་གི་ཟེར་གྱི་ཕར་ཐག་རིང་པོ་ལ་འཕུར་མཁན་མཚོན་ཆ་དེ་ད་ཨེག་ཊམ་ལ་ཁ་ས་དེ་ང་ཚོ་ ད་ལྟ་དེ་མཚོན་ཆ་དེ་ངས་དེ་མིང་དེ་ག་རེ་ད། འདི་རེད་ག་ད་ཊོ་རེས་ལབ་མཁན་ཅིག་བ། འོ་དེ་མ་གཏོགས་ཞྭ་མ་ཐག་རིང་པོ་དེ་རེད་ག་ད་མེ་ཡོད་དེ་རེད་ག་ད་གནས་ཚུལ་ཞིག་ག་ད་དེ་རུ་བ། འོ་དེ་འདྲ་ལ་གཞིགས་བྱས་ད་ད་ལྟའི་ཆར་འཇར་མ་ནི་དང་ནི་དབྱིན་ཇི་མཉམ་རུབ་དེ་ག་ད་བས་མཚོན་ཆ་ཅིག་བཟོ་ཡི་ཡོད་ད་གནས་ཚུལ་ཅིག་དེ་ཚོར་དེ་གནས་དེ་དེ་ཁོ་གཉིས་མཚོན་ཆ་བཟོ་ཡ་ཙམ་མ་ཡིན་པ་ད་ད་ཚོ་ཁ་སང་དུ་ད་ཨ་རི་གི་དེ་རེད་ད་འཇར་མ་ནི་གི་ནང་ལ་ནི་དེ་རེད་ད་གང་ད་ཨ་རི་གི་སྲིད་ཇུས་དེ་རེད་ད་ཕ་ཏིག་ད་ཐག་རིང་པོ་ལ་ཕུད་ཐུབ་མཁན་དེ་རེད་མཚོན་ཆ་དེ་ད་གང་ད་བཞག་ཡ་ཡིན་པའི་གནས་ཚུལ་དེ་སོང་བ་དེ་བཞག་ན་ཕལ་ཆེར་ད་2026་གི་སྐབས་སུ་གང་ད་བཞག་པའི་དེ་རེད་ད་གནས་ཚུལ་ཅིག་དེ་ཚོར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ད་ད་ལྟ་ཚེ་ལ་ནེ་ཊོ་འཇར་མ་ནི་ཨ་རི་ད་གང་ད་དབྱིན་ཇི་ཁོང་ཚོ་ཚང་མ་ང་ན་གང་ད་ཕེ་ད་ཞེ་པོ་གྲ་སྒྲིག་ཞེ་པོ་གང་ད་འཆར་གཞི་བཏིང་ཡ་འདྲ་བོ་ཅིག་ཆགས་ད་ཤག་ཨ་ནི་ད་དེ་གི་འཆར་གཞི་དེ་ག་ནང་དེ་ག་ད་དེ་ལ་གཞིགས་པའི་ད་དེ་ད་མདང་དགོང་ཕལ་ཆེར་ད་སྤྱི་ཟླ་བདུན་པའི་དེ་ད་ཚེས་28་སོང་ཙང་ཚོ་ད་དེ་ད་ཁ་ས་ར་ཤི་ཡའི་ནང་དེ་རེད་ད་མཚོ་དམག་གི་ད་ད་དེ་མཛད་སྒོ་སོགས་དེ་རེད་ག་ད་ཉིན་མོ་རེད་བ། འོ་དེ་གི་ཉིན་མོ་དང་བསྟུན་རྗེས་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་འགོ་ནས་ད་གང་ད་ནེ་ཊོ་དང་ནུབ་ཕྱོགས་རྒྱ་ནག་སྡིགས་ར་ཞེ་པོ་སྤྲད་འདུག་བ། ད་གང་ད་ད་ལྟ་ཚེ་ལ་ཨ་རི་དང་ནེ་ཊོ་གི་བྱེད་སྟངས་དེ་ཨ་ནི་སྔོན་མ་གང་ད་གྲང་དམག་གི་སྐབས་བྱེད་སྟངས་དེ་རེད་བས་དེ་མཚོན་ཆ་འགྲན་བསྡུར་བཏང་ཟེར་བ། ཨ་ནི་མཚོན་ཆ་ཕར་གང་ད་ད་ག་ལོ་ད་ཅིག་གང་ལྟར་ཅིག་བས་དེ་ངོ་མས་དེ་ག་ད་ད་ཅིག་ཁོ་ཚོ་བྱེད་སྟངས་དང་དེ་ག་ད་སྲིད་ཇུས་གང་དེ་རེད་བ། འོ་དེ་སྟེང་ན་དེ་ལ་གཞིགས་པའི་ར་ཤི་ཡའི་ངོས་ནས་གང་ལྟར་ཕར་ཁོང་ཚོ་ལ་ད་ཁས་ལེན་ཤུགས་ཆེ་བ་སོགས་ལ་ཡ་ལན་ཞེ་པོ་ཞིག་སྤྲད་མི་དེ་གང་ལྟར་བས་ད་ཅིག་ད་ངོ་ད་སྡིགས་ར་ཞིག་གང་ལྟར་འགོ་ནས་གང་ལྟར་ཅིག་སྤྲད་དེ་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཚེ་ལ། ཨ་རི་དང་ད་ལྟ་ར་ཤི་ཡ་གཉིས་བར་ལ་ཡིན་ན་རམ་ད་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་གཉིས་བར་གྱི་གང་ལྟར་ད་དཀའ་ངལ་དང་གང་ལྟར་ད་ག་ལ་གང་འཚམ་གྲང་དམག་གི་གང་ལྟར་གནས་སྟངས་ཤིག་སླེབས་རྒྱུ་དེ་གང་ལྟར་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་བསྡད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་དང་དུ་ག་ཟེར་ཏེ་དེ་ལྟར་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་དེ་དེང་དེ་དང་ཚོ་ད་བརྙན་ཐུང་གི་ད་གནད་དོན་གཉིས་པོ་དེ་ག་རེ་སྐོར་ལ་ཆགས་ད་དེ་ད་ལྟའི་ཆར་ཕེ་དང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་འགྲོ་གི་འདུག་གཉིས་སྐོར་ལ་ཅིག་ཆགས་བསྡད་ཡོད། ཨོ་དེ་ཕྱི་ད་ད་ལྟའི་ཆར་ཕེ་དང་ཚོ་ད་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ད་དེ་གང་ཚོ་གནས་ཚུལ་གསར་པ་བཟོ་ར་ཡིན་ན་རེམ་དེ་ད་འགྱུར་བ་གལ་ཆེ་བོ་ཞིག་ག་རེ་སླེབས་འདུག་ད་དེ་གང་ད། ད་ལྟ་གི་དུས་ཚོད་དང་ཚོ་ག་ཟེར་ཏེ། ད་ལྟ་ཨི་ཟི་རལ་དང་ཨ་ནི་ཧེ་སི་བྷོ་ལ་གཉིས་བར་ད་ཕེ་ད་ཅིག་དཀའ་ངལ་ཅིག་ཡང་མ་གང་ད་ཁོ་གཉིས་བར་ལ་གང་ད་ཕེ་ད་ཅིག་རྙོག་དྲ་འདྲ་བོ་ཞིག་གང་ད་ཅིག་ངུ་རུ་བ། འོ་དེ་གི་རྙོག་དྲ་གང་ད་ཕེ་དེ་ཞེ་པོ་ཞིག་ཛ་དྲག་པོ་ཞེ་པོ་ཞིག་ད་ཞེད་སྣང་ཚ་བོ་འདྲ་བོ་ཞིག་གང་ད་ཅིག་ཆགས་ད་ཤར། ཨ་ནི་ད་དེ་གི་ཞེད་སྣང་ཚ་བོ་ཆགས་སྟངས་ད་མདང་དགོང་དེ་དང་ཚོ། ད་ཁ་ཉི་མ་དང་ཚོ་སྤྱི་ཟླ་བདུན་པའི་དེ་ད་ཚེས་27་གྱི་ཉིན་དེ་ལ་ད་ཧེ་སི་བྷོ་ལ་གི་ནས་ཚུར་ད་ཨི་ཟི་རལ་གི་དེ་རེ་ག་ད། སློབ་གྲྭ་གི་དེ་རྩེད་མོ་རྩེ་ས་ཐང་དེ་ཅིག་གང་ལྟར་བས་ད་གཏོར་སྐྱོན་དང་ཆ་ནས་ཕྲུ་གུ་12་གང་ལྟར་ཅིག་གྲོངས་སོང་བ། འོ་དེ་གྲོངས་ཡས་དང་འབྲེལ་བའི་ཐོག་ནས་ད་ད་ལྟའི་ཆར་ཨི་ཟི་རལ་གྱི་ངོས་ནས་ད་ཕར་གང་ལྟར་ཧེ་སི་བྷོ་ལ་ལ་བས་དེ་ཁས་ལེན་ཤུགས་ཆེ་བོ་ཨ་ནི་གཏོར་སྐྱོན་ཤུགས་ཆེ་ཞེ་པོ་ཞིག་བཏང་ཡས་དེ་གང་ལྟར་བས་ད་ཅིག་གནས་ཚུལ་ཞིག་གང་ལྟར་ཅིག་ཐེག་འདུག་ད་དེ་ཡང་སྤྱི་བཏང་ད་མདང་དགོང་དུ་ད་ག་ཟེར་དེ་ཨི་ཟི་རལ་གྱི་གང་ལྟར་ད་དེའི་དེ་ད་གཏོར་སྐྱོན་དང་འབྲེལ་བའི་ཐོག་ནས་གང་ལྟར་ཕར་ཁས་ལེན་ཞིག་ད་གང་ལྟར་ཐེངས་མ་དང་པོ་རེ་གང་ལྟར་ལོག་འགྲོ་ཞིག་གང་ལྟར་ཅིག་ཚ་ཡིན་ཟེར་རོ། ད་ཡིན་ན་དེ་ལོག་ན་དེ་གཅིག་པུ་དེ་ར་གས་མར་ཤར་དེ་ལས་ལྡོག་ཏུ་ཕར་ཅིག་ད། དེ་རིང་སང་ཉིན་དེ་ལ་གང་ལྟར་ཞེད་སྣང་ཚ་བོ་ཞེ་པོ་ཞིག་ཡོང་བའི་དེ་གང་ལྟར་བས་ད་གནས་ཚུལ་ཅིག་གང་ལྟར་ཅིག་ཡོང་གི་འདུག་ཨ་ནི་ད་དེ་གི་གནས་ཚུལ་དེ་ཡོང་སྟངས་དང་ཁ་ཚ་དེ། ད་ད་ལྟ་གི་ཨི་ཟི་རལ་གྱི་གཞུང་ཡང་མིན་ན་ཨི་ཟི་རལ་གྱི་གཞུང་ནང་ལ་ཡོད་རྒྱུ་དེ་རེད། ད་ང་ཚོ་ཏིག་མཐོ་རིམ་གྱི་དཔོན་རིགས་ཡང་མིན་ན་ད་ང་ཚོ་དེ་རེད་ཨི་ཟི་རལ་གྱི་བདེ་སྲུང་དང་ཨ་ནི་བདེ་འཇགས་གང་གང་ད་དེ་རེད་ད་འགན་འཁུར་མཁན་དེ་རེད་ག་ད་ཚོགས་པ་སོགས་དེ་རེད་ག་ད་མཐོ་རིམ་ད་མི་གལ་ཆེ་བ་འོ་ཁོ་ཚོ་གི་ངོས་ནས་ཨ་ནི་ཨི་ཟི་རལ་གྱི་སྲིད་བློན་དེ་ད་ནེ་ཐན་ཡ་ཧུ་དང་ཨ་ནི་ཨི་ཟི་རལ་གྱི་བདེ་སྲུང་བཀའ་བློན་གཉིས་ཆར་གང་ད་བས་ད་བཀའ་བཏང་ས་ཡོད་ཟེར་བ་ཡང་མ་ཁོ་གཉིས་ཆར་གང་ད་ད་བས་དབང་ཆ་སྤྲད་ཟེར། ཨ་ནི་དབང་ཆ་དེ་ག་རེ་སྤྲད་ཟེར་ད་དེ་གང་ད། ད་ལི་ཚེ་ནས་ཧེ་སི་བྷོ་ལ་ངོས་ནས་ཚུར་ད་ཨི་ཟི་རལ་གཏོར་སྐྱོན་བ་འོ་དེ་གི་གཏོར་སྐྱོན་དེ་ལ་གཞིགས་བྱས་ད་ཕར་གང་ད་ཁས་ལེན་ཤུགས་ཆེ་བོ་ཞིག་ཕར་ཡ་ལན་ཞེ་པོ་ཞིག་སྤྲད་ཡོད་རེད་བ། ཨ་ནི་དེ་ཡ་ལན་སྤྲད་དེ་དུས་ཚོད་དང་ཨ་ནི་ཕར་ག་དུས་སྤྲད་ཀྱི་མེད་མ་གང་ད་ད་དེ་ག་འདྲ་སྤྲད་སྟངས་ག་རེ་ཡིན་མིན་གང་ལ་གང་ད་ད་ཁོ་གཉིས་ཀྱི་ནས་གང་ད་ད་དེ་ཐག་གཅོད་དེ་བྱེད་དགོས་སུ་རེད་མ་གང་ད་ཁོ་གཉིས་གང་ད་དེ་ཅིག་པའི་འཆར་གཞི་དེ་བཏིང་དགོས་དེ་གང་ད་པའི་བཀའ་སོ་ར་དེ་གང་ད་དབང་ཆ་ཚང་མ་ཅིག་གང་ད་ཅིག་སྤྲད་ས་བྱས་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ད་དེ་རིང་སང་ཉིན་ནང་ལ་ཨི་ཟི་རལ་གྱི་ངོས་ནས་ད་གང་ད་ཕར་ཧེ་སི་བྷོ་ལ་ནང་ཧེ་སི་བྷོ་ལ་ལ་གང་ད་གཏོར་སྐྱོན་ཞེ་པོ་ཞིག་བཏང་ནས་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་ད་ཤི། ཨ་ནི་དེ་གཏོར་སྐྱོན་བཏང་ཡ་གང་ད་ཉེན་ཁ་ཡོད་པ་ལ་བརྟེན་བྱས་གང་ད་ད་ལྟའི་ཆར་ལ་མང་ཚོགས་ཁ་ཟེར་པས་ད། ད་ལྟ་ལེ་པེ་ནན་དང་ད་ལྟ་ཧེ་སི་བྷོ་ལ་ཡོད་ས་ད་ལྟ་ལེ་པེ་ནན་དང་ད་ཨི་ཟི་རལ་གྱི་དེ་རེད་ས་མཚམས་སུ་ཡོད་རྒྱུ་དེ་རེད། ད་ཧེ་སི་བྷོ་ལ་གི་དམག་སྒར་སོགས་ན་ཧེ་སི་བྷོ་ལ་གི་དེ་རེད་ད་དམག་མི་རུ་བ་འོ་དེ་ཚོ་མང་པོ་ཞེ་པོ་ཞིག་ད་པས་ས་ཆ་གཞན་པ་ལ་ད་པས་གནས་སྤོ་བྱས་སོ་ཡ་མ་ཕ་ས་ཆ་གཞན་པ་ལ་ད་ཕྱིར་འཐེན་བྱས་ཡོད་དེ་རེད། ད་གནས་ཚུལ་ཅིག་དེ་རུ་ད་དེ་ཕྱིར་འཐེན་བྱས་ག་ད་དེ་ཨི་ཟི་རལ་གྱི་ག་ད་གཏོར་སྐྱོན་ཞེད་སྣང་ཚོ་བཏང་ཡ་ཉེན་ཁ་ཅིག་ལ་གཞིགས་བྱས་ཨ་ནི་ཁོ་ཚོ་ཕ་ག་ད་ཕྱིར་འཐེན་བྱས་སོ་ཡ་མ་ག་ད་ཅིག་ད་བྲོས་འགྲོ་གི་ཡོད་དེ་རེད། ཡང་ད་པས་གནས་ཚུལ་འདྲ་བོ་ཅིག་ཐོན་ཏེ། འོ་ད་སོང་ད་གང་ལྟར་ག་རེ་ད་ལྟ་དེ་ལ་ཧེ་སི་བྷོ་ལ་དང་ཨ་ནི་ཨི་ཟི་རལ་གྱི་ད་གང་ལྟར་གནས་ཚུལ་དེ་ཞེ་པོ་ཞིག་ནས་ད་ཛ་དྲག་པོ་འདྲ་བོ་ཅིག་ཆགས་ད་ཤོར། ད་སྤྱིར་བཏང་ད་ལྟ་ཟེར་ལང་ཚོ་ཁ་ཟེར་དེ་ད་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཨ་ནི་ད་ལྟ་ཨ་རི་ད་ ད་གང་ལྟར་རྒྱལ་སྤྱིའི་ཚོགས་འཛམ་གླིང་རྒྱལ་སྤྱིའི་ཚོགས་པ་མང་པོ་ངོས་ནས་ད་གང་ལྟར་ཁོ་གཉིས་དཀྱིལ་མ་གང་ལྟར་ཕེབས་ད་ཅིག་བར་འདུམ་གྱི་རྒྱག་སོ་ར། ཨ་ནི་ཡང་མ་ཁོ་གཉིས་དཀྱིལ་མ་གང་ལྟར་ཕེབས་ད་ཅིག་དཀའ་ངལ་དེ་ཆུང་རུ་བཏང་ཡིན་དེ་ར་ཐབས་ཤེས་མང་པོ་ཞེ་པོ་ཅིག་གང་ལྟར་ཅིག་ཕྱི་དྲོ་ད་བསྟན་པའི་ར་ད་ད་ལྟ་མདང་དགོང་ར་དང་ཚོ་དེ་སྤྱི་ཟླ་བདུན་པའི་ད་ལྟ་ཚེས་28ཀྱི་ཉིན་དེ་ལ་ད་ལྟ་ཨ་རི་གི་ད་ལྟ་ཕྱི་སྲིད་དྲུང་ཆེ་ད་ལྟ་བྷི་ལིན་ཀེན་ངོས་ནས་ད་གང་ལྟར་ཕེབས། ད་ལྟ་གི་ཨི་ཟི་རལ་དང་ཧེ་སི་བྷོ་ལ་གཉིས་དཀའ་ངལ་རུ་བ་འོ་དེ་དཀའ་ངལ་དེ་རྦད་དེ་ད་གང་མགྱོགས་མགྱོགས་མཇུག་སྒྲིལ་གི་ཟེར་བ། ཨ་ནི་མཇུག་སྒྲིལ་གི་ཙམ་མ་ཡིན་པ་དེ་གང་ལྟར་ད་དཀའ་ངལ་དེ་རྦད་དེ་ཆུང་རུ་བཏང་གི་ཡོད་དེ་གང་ལྟར་ཁོ་རང་ད་གནས་ཤུགས་ས་དེ་གང་ལྟར་རེ་སྐུལ་སོགས་ཀྱི་གང་ལྟར་ཅིག་ཤི་ཤ་འདི་རེ་སྐུལ་ཞུས་དང་ད་གང་ལྟར་དེ་ད་ལྟ་གི་ཙི་ད་ད་ཡང་ཨི་ཟི་རལ་དང་ཧེ་སི་བྷོ་ལ་གཉིས་བར་ད་དེ་རེད་ད་དམག་ཤུགས་ཆེ་བོ་ཤོར་རེད་ཟེར་བ། ཡང་མ་གང་ལྟར་ཁོ་གཉིས་བར་ད་རྙོག་དྲ་ཤུགས་ཆེ་བོ་ཡོང་རྙོག་དྲ་ཤུགས་ཆེ་བོ་ཞེ་པོ་ཡོང་བའི་འདི་སྒང་ལ་ཨ་ནི་ཨ་རི་འཛུལ་ཞུགས་བྱས་བསྡད་པ་མེད་ཟེར་བ། ཡང་མ་གང་ལྟར་ཨ་རི་ལ་དེ་འདྲ་གང་ལྟར་ཕེ་རྙོག་དྲ་ཅིག་གང་ལྟར་ད་ཅིག་ཁ་ལོ་ད་རྒྱལ་གི་མེད་པའི་དེ་འདྲ་གང་ལྟར་ཁོ་རང་བསམ་ཚུལ་ཨ་ནི་དེ་འདྲ་གང་ལྟར་ཕེ་ད་ཅིག་སྐད་ཆ་འདྲ་བོ་ཞིག་གང་ལྟར་བཤད་ཡོད་རེད་བ། འོ་དེ་ཤུགས་ལ་ད་གང་ལྟར་དེ་ཨི་ཟི་རལ་གྱི་གཞུང་དང་ཨ་ནི་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ལ་གང་ལྟར་དེའི་སང་གི་ད་གནོན་ཤུགས་སོགས་ཅིག་གང་ལྟར་སྤྲད་ཀྱང་དེ་གནོན་ཤུགས་དང་ད་གང་ལྟར་དེའི་སང་ད་ཅིག་ཕྱིར་འཐེན་ཅིག་བྱེད་དགོས་ཟེར་བ། ཡང་མ་གང་ལྟར་བསམ་བློ་གཉིས་པ་ཞིག་བཏང་རྗེས་ཨ་ནི་པའི་ད་ལས་ཀྱི་ད་རྙོག་དྲ་དེ་ཞེ་པོ་ཞིག་ད་ཛ་དྲག་པོ་ཞིག་མ་བཟོ་ག་ད་མ་བཟོ་རོགས་ཞེས་ཏོག་ཏོག་དེ་རེ་གང་ལྟར་བས་ད་ཅིག་གནོན་ཤུགས་སོགས་དེ་རེ་གང་ལྟར་རེ་སྐུལ་དང་ད་ཨ་རི་ཕྱི་སྲིད་བློན་ཆེན་བྷི་ལིན་ཀེན་ངོས་ནས་གང་ལྟར་བྱས་བྱས་རོགས། ད་ཡིན་ན་དེ་ཆེ་བ་ནང་ད་གི་ནེ་ཐན་ཡ་ཧུ་གི་ནས་ད་དེ་འདྲ་ཉན་གི་མེད་ད་ང་ཚོ་ད་དེ་དེ་རིང་སང་ཉིན་ནང་ལ་ལྟ་ཡ་འདྲ་བོ་ཅིག་ཆགས་འདུག་དེ་ཕྱི་དེ་ཡང་ཏིས་ད་གནས་ཚུལ་གལ་ཆེ་བོ་ཞིག་ཡང་ང་ཚོ་ག་རེ་གོ་སོང་ད་དེ་ནང་དུ་ག་ཟེར་དེ་ད་མདང་དགོང་དེ་དང་གཙོ་བོ་སྤྱི་ཟླ་བདུན་པའི་དེ་ད་ཚེས་28ཀྱི་ཉིན་དེ་ལ་ད་ཏུར་ཀི་གི་སྲིད་འཛིན་དེ་ད་ག་ཟེར་དེ་ཏུར་ཀིའི་སྲིད་འཛིན་དེ་ད་ཨེར་ཏུ་ཀན་གྱི་ངོས་ནས་ཨ་ནི་ཡང་ད་ཨི་ཟི་རལ་ལ་བེད་དེ་ད་སྡིགས་ར་ཉེན་བརྡ་ཤུགས་ཆེ་བོ་ཞིག་གང་འདྲ་ཞིག་བཏང་ཞིག་ཨ་ནི་ད་དེ་གི་སྡིགས་ར་དང་ཉེན་བརྡ་ད་གང་ལྟར། ད་མཐའ་མ་དང་འུ་ཐུག་གི་ཟེར་བ། མཐའ་མ་དང་ད་ཨི་ཟི་རལ་གྱི་ངོས་ནས་ད་པེ་དི་པེ་ལི་སི་ཐན་གྱི་མི་མང་ལ་བརྙས་བཅོས་ཞེ་པོ་བཏང་ཟེར་བ། ཨ་ནི་གྷ་ཟ་ན་དམག་དེ་མུ་མཐུད་བརྒྱབ་བཏང་ན་ད་དེ་གི་དམག་ནང་ལ་ཏུར་ཀི་ད་ཏུར་ཀི་དེ་ནང་འཛུལ་གྱིན་ལ། ད་དོགས་ཤིང་ཏུར་ཀི་གི་ད་དེ་དམག་མི་ཡིན་ན་རེད་ཁ་ད་དེ་ནང་ད་མཚོན་ཆ་བཏང་ཟེར་མ་ད་དེ་ནང་ད་རོགས་སྐྱོར་བྱེད་ཡིན་ན་དེ་གང་ད་ཁོ་རང་པས་ད་ཅིག་སྐད་ཆ་འདི་ས་ད་ཛ་དྲག་པོ་རོགས་ཅིག་གང་ད་ཅིག་བཤད་ཤར། ཨ་ནི་ད་དེ་གི་ད་ང་ཚོ་རོགས་སྐྱོར་བྱེད་སྟངས་དེ་ད་སྔོན་མ་ད་ང་ཚོ་ཕལ་ཆེར་ད་2012དེ་ཚོ་སྐབས་སུ་ད་ལྟ་ལི་པི་ཡའི་ནང་ལ་དེ་རེད་ད་གང་ལྟར་བས་ནང་འཁྲུག་ཤོར་ཡིན་པ། འོ་དེ་ནང་འཁྲུག་ཤོར་བའི་སྐབས་སུ་ཨ་ནི་ཏུར་ཀི་གི་དམག་མི་ལི་པི་ཡའི་ནང་བཏང་རུ་བ། ད་གང་ལྟར་ཏུར་ཀི་ཁོ་རང་གི་གཞུང་ལ་གང་ལྟར་བས་དེ་ས་ཉེ་བོ་ཡོད་རྒྱུ་ཡ་མ་དེ་གི་ཉེ་བོ་གི་གཞུང་དེ་གང་ལྟར་ལི་པི་ཡའི་ནང་ལ་མུ་མཐུད་གནས་ཡ་ཆེད་དུ་ཨ་ནི་ཏུར་ཀི་གི་དམག་མི་བས་གང་ལྟར་བས་རོགས་སྐྱོར་བཏང་རུ་བ། འོ་དེ་འདྲ་བོ་བཏང་གིན་ལ། ཨ་ནི་དེ་ཙམ་མ་ཡིན་པ་དཔེར་ན་ང་ཚོ་སྔོན་མ་ད་2020གི་སྐབས་སུ་ད་དེ་ག་རེ་ཟེར་དེ། ཨར་མེ་ནི་ཡ་དང་ད་ཨ་ཛར་བྷ་ཇན་གཉིས་དམག་ཤོར་ཡིན་པ་རེད་བ། འོ་དེ་གི་དམག་ནང་ལ་ཨ་ནི་ཡང་ཏུར་ཀི་གི་ངོས་ནས་ཨ་ཛར་བྷ་ཇན་ལ་རོགས་པ་ཞེ་པོ་བྱས་བྱས་བས་དེ་ག་རེ་ཟེར་མཐའ་མ་ཨར་མེ་ནི་ཡ་ལ་ཕམ་ཁ་རག་རོགས་དམག་ནང་ལ་ད་དེ་ཡང་ཏུར་ཀི་ངོས་ནས་མཚོན་ཆ་བཏང་ཟེར་བ་དང་མི་མེད་གནམ་གྲུ་མང་པོ་ཞེ་པོ་ཅིག་ཨ་ཛར་བྷ་ཇན་ལ་བཏང་བྱས་ཨ་ནི་མཐའ་མ་གི་གྱོང་དེ་གང་ལྟར་ཨར་མེ་ནི་ཡ་ལ་རག་རོགས་བ། འོ་དེ་ནང་ད་ཡི་ད་གང་ལྟར་ཨེར་ཏུ་ཀན་གི་སྐད་ཆ་བཤད་སྟངས་དེ་ལི་པི་ཡ་དང་ད་དེ་ཨ་ཛར་བྷ་ཇན་དང་ཨར་མེ་ནི་ཡ་དམག་ནང་འཛུལ་བ་ནང་ད་གི་ད་ཨི་ཟི་རལ་དང་པེ་ལི་སི་ཐན་རྙོག་དྲ་ནང་ལ་ཏུར་ཀི་འཛུལ་གི་ཡིན་ད་ལབ་ནས་དེ་རིང་གང་ལྟར་ཁོ་རང་བས་ད་སྡིགས་ར་ཉེན་བརྡ་ཅིག་གང་ལྟར་ཅིག་སྤྲད་བཞག་པ། འོ་དེ་ཤུལ་ལ་ད་རྡོག་རྡོག་གང་ལྟར་ཏུར་ཀི་གི་དམག་མི་བཏང་ཡིན་པས་ཟེར་བ། ཡང་མ་ཏུར་ཀི་གང་ལྟར་ད་དེ་བས་གང་ལྟར་མཚོན་ཆ་སོགས་ཤིག་གང་ལྟར་བཏང་ཡིན་རེད་བ། ཨ་ནི་ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ཧ་མ་སི་ལ་ད་རོགས་སྐྱོར་བྱས་ཡིན་པས་དེ་རིང་གང་ལྟར་ཁོ་རང་བས་ད་ཅིག་སྐད་ཆ་ཏིག་ཙམ་ད་རྙོག་དྲ་ཚ་བོ་ཡང་མ་སྐད་ཆ་ཏིག་ཙམ་ད་ཛ་དྲག་པོ་འདྲ་བོ་ཅིག་གང་ལྟར་ཅིག་བཤད་བཞག་རོགས། ད་ཡིན་ན་འདི་བཤད་པ་ནང་ད་ཡིན་ད་ངའི་གནས་ཚུལ་ཁོ་ཡི་དེ་འདྲ་བོ་ཅིག་བཏང་གི་པས་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་བྱ་རོགས། ཨ་ནི་གལ་སྲིད་ད་དེ་འདྲ་བཏང་ཡིན་ན་དེའི་སྐབས་སུ་ད་དངོས་ཡོད་གནས་ཚུལ་གྱི་ད་དེ་ད་ཨི་ཟི་རལ་དང་པེ་ལི་སི་ཐན་གྱི་རྙོག་དྲ་དེ་ཞེ་པོ་ཛ་དྲག་པོ་ཞེ་པོ་ཅིག་ད་ཞེད་སྣང་ཚ་བོ་ཆགས་ཡོད། ད་གཏན་འཁེལ་ཡོད་འདྲ་བོ་ཅིག་གང་ལྟར་ཅིག་ཆགས་རེད། ད་དེ་ཡང་ང་ཚོ་ག་ཟེར་དེ་ད་ཏུར་ཀི་འདྲ་བོ་ཆ་བཞག་ན་ནེ་ཊོ་གི་ཚོགས་མི་རེད་བ། རེད་བ། འོ་དེ་འདྲ་སོང་ཙང་ནེ་ཊོ་གི་ཚོགས་མི་ནང་ལ་ཡོད་རྒྱུ་གང་ལྟར་ད་ཚོགས་མི་མང་ཆེ་བ་རྒྱལ་ཁབ་མང་ཆེ་བ་དེ་ཨི་ཟི་རལ་ལ་རྒྱབ་སྐྱོར་བྱེད་མཁན་ཨི་ཟི་རལ་ཏིག་ཙམ་ཉེ་བ་ཡོད་རེད་བ། ད་དེ་ཡང་དཔེར་ན་ད་ང་ཚོ་ད་ག་ཟེར་དེ་ཚོགས་མི་གོང་འགན་འཁུར་མཁན་ཁོ་རང་ཨ་རི་ཁོ་རང་བས་དེ་ཨི་ཟི་རལ་གྱི་མཐུན་ཕྱོགས་རྒྱལ་ཁབ་ཡིན་ན་མིན་ན་ཆ་རེད་བ། འོ་དེ་འདྲའི་སྐབས་སུ་ད་གནས་ཚུལ་དེ་ཞེ་པོ་རྙོག་དྲ་ཚ་བོ་ཞེ་པོ་གང་ལྟར་ད་ཅིག་ཛ་དྲག་པོ་ཆགས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཏུར་ཀི་གི་དངོས་གནས་ཚུལ་གྱི་ད་དེ་འདྲ་ཅིག་བཏང་ན་ཨ་ནི་དེའི་སྐབས་སུ་ད་བས་རྙོག་ད་དངོས་གནས་ཚུལ་ད་དམག་ཆེན་གསུམ་པ་ལ་ཉེ་དེ་ཉག་ང་ལ་ང་དེ་འདྲ་གང་ལྟར་ད་ཉེན་ཁ་འདྲ་བོ་ཅིག་ཡར་ཙམ་ད་ཡིན་ན་ང་ཚོ་ག་ཚད་དེ་ད་ཏུར་ཀི་སྲིད་འཛིན་དེ་ཨེར་ཏུར་ཀན་གྱི་དེ་ལབ་པ་དེ་འདྲ་ལབ་པ་ནང་ད་ཡང་ད་ང་དེ་ད་ཁག་པོ་འདྲ་བོ་ཅིག་ད་རེད་བསམ་རོགས། ད་དེ་ག་རེ་ཟེར་ང་ཚོ་དེ་ད་ཏུར་ཀི་སྲིད་འཛིན་དེ་ཨེར་ཏུར་ཀན་འདྲ་བོ་ཆ་བཞག་ན་ད་ངས་ནམ་རྒྱུན་རྟག་པར་ལབ་ཡོད་རེད། ཡང་ཁོ་འདྲ་བོ་ཆ་ན་ཏིག་ཙམ་ད་ག་ལོ་ད་མི་ཏིག་ཙམ་ད་ད་མ་གོ་གཉིས་ཏིག་ཙམ་གོ་གཉིས་ངོ་གཉིས་ཀྱི་ཏིག་ཙམ་ད་མི་ཏིག་ཙམ་རྙོག་དྲ་ཚ་བོ་ཆགས་ཡོད་རེད། ད་གང་ལྟར་ག་བ་རྙོག་དྲ་ན་དེ་ན་ཁེ་བཟང་ན་ཉེན་སོ་རོགས་ཅིག་ག་བ་གང་ལྟར་བས་ད་ཅིག་གོ་སྐབས་བྱས་ན་དེ་ག་ན་གང་ལྟར་རྒྱུག་འགྲོ་མཁན་དེ་རིགས་ག་ད་གོ་རིག་འདྲ་བོ་ཆགས་རེད་བ། འོ་དེ་འདྲ་སོང་ཙང་ནི་ཁོས་དེ་འདྲ་བོ་ཅིག་ཕལ་ཆེར་བྱེད་ཀྱི་མེད་རེད་བསམ། དེ་རིགས་ད་གནས་སྟངས་འདྲ་བོ་དེ་རིགས་ག་ད་ཅིག་ང་རང་ལྟ་སྟངས་འདྲ་བོ་ཅིག་རེད་ཤག་ད་དེ་ཡང་ཅིག་ད་ང་ཚོ་ཁ་ཟེར་དེ་ད་ཏུར་ཀིའི་སྲིད་འཛིན་ད་ཨེར་ཏུ་ཀན་འདྲ་བོ་ཆགས་ན་ད་གང་ལྟར་བས་ད་དེ་ ཁ་ཆེ་གི་ས་ཁུལ་ཁ་ཆེ་གི་ལུང་པ་འདི་ལ་གང་ལྟར་ཁོ་རང་ཏིག་ཙམ་ད་ཕེ་ད་གོ་སྒྲིག་གལ་ཆེ་ཤོས་འདྲ་བོ་ཅིག་ཡང་མ་གང་ལྟར་ཁ་ཆེ་གི་མི་རིགས་དེ་སྐྱབས་གཉེར་སོགས་ཡིན་པའི་དེ་འདྲའི་གང་ལྟར་ཁོ་རང་ཕེ་ཐབས་ཤེས་མང་པོ་བྱེད་ཡོད་རེད། ད་ཁོ་རང་ཏིག་ཙམ་ད་ཕེ་དེ་ད་ཕེ་དེ་ཁ་ཆེ་མི་རིགས་ལ་ཞེ་པོ་ཅིག་གང་ལྟར་ཕེ་ད་རོགས་པ་བྱེད་མཁན་གང་ལྟར་གོ་སྒྲིག་ཅིག་གང་ལྟར་བཟོ་ཡ་ཐབས་ཤེས་མང་པོ་ཞེ་པོ་ཅིག་གང་ལྟར་ཁོ་རང་བྱེད་རེད་བ། འོ་དེ་བྱས་པ་ནང་ལྟར་གི་ད་ད་ལས་དེ་ད་ཁོས་ཅིག་བྱེད་ཀྱི་མི་ད་ང་ཚོ་ད་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཨ་ཆ་ད་བྱེད་རོགས། ད་དེ་ཡང་དེ་ད་དང་པོ་ད་ང་ཚོ་ཁ་ཟེར་དེ་ད་ཏུར་ཀིའི་སྲིད་འཛིན་གྱི་ནས་དེ་ལས་གང་ལྟར་ད་དམག་མི་ཚོ་བཏང་ཡིན་པའི་གང་ལྟར་ད་ཉེན་བརྡ་སྡིགས་ར་ཅིག་གང་ལྟར་སྤྲད་རེད་བ། འོ་དེ་ཉེན་བརྡ་དང་སྡིགས་ར་དེ་ལ་ད་ཨི་ཟི་རལ་གྱི་ནས་ཡང་ཕར་གང་ལྟར་ཡང་སྡིགས་ར་དང་ཉེན་བརྡ་དེ་ལ་ཡང་ཕར་དེ་གང་ལྟར་ཞེད་སྣང་ཚ་ཅིག་གང་ལྟར་ཅིག་སྤྲད་ཤག་ད་དེ་ཞེད་སྣང་ཚ་སྤྲད་སྟངས་དེ་ད་གང་ལྟར་དེ་ད་ལྟ་གི་དེ་རེད། ཏུར་ཀི་གི་སྲིད་འཛིན་ཨེར་དོ་གན་དང་ཨ་ནི་སྔོན་མ་ད་ཨི་རག་གི་སྲིད་འཛིན་དེ་ད་ས་དམ་ཧུ་སེན་བ་འོ་ཁོ་གཉིས་གང་ལྟར་ད་གཅིག་པ་བཟོ་བའི་ཁོ་གཉིས་གང་ལྟར་ད་བྱེད་སྟངས་གཅིག་པ་ཡ་མ་ན་གང་ལྟར་ཁོ་གཉིས་ཀྱི་ད་ལས་དབང་དེ་གཅིག་པ་འདྲ་ཡོང་གི་རེད་ལ་དེ་གང་ལྟར་ཕེ་ད་ཨི་ཟི་རལ་གྱི་དེ་མཐོ་རིམ་པ་དཔོན་རིགས་ཁ་ཤས་དེ་འདྲ་གང་ལྟར་བསམ་ཚུལ་བཤད་ཡ་ད་དེ་དོ་ཤ་ན་ད་གལ་སྲིད་ཏུར་ཀི་གི་སྲིད་འཛིན་ཨེར་དོ་གན་ངོས་ནས་ཨི་ཟི་རལ་ལ་གང་ལྟར་དམག་མི་བཏང་ཟེར་བ་ཨ་ནི་ཨི་ཟི་རལ་དང་དམག་རྒྱག་ན་ཨ་ནི་དེའི་སྐབས་སུ་ད་ཨ་རི་ངོས་ནས་ཨ་ནི་ཨི་རག་གི་སྲིད་འཛིན་ས་དམ་ཧུ་སེན་མཐའ་མ་ཏག་ཏག་ཟེར་བ་འོ་དེ་ནང་ལྟར་གྱི་ཏུར་ཀིའི་སྲིད་འཛིན་ཨེར་དོ་གན་ཡང་ཏག་ཏག་བཟོ་གི་ཡིན་ལ་དེ་གང་ལྟར་ཕེ་ཉེན་བརྡ་དེ་ར་ཁ་ས་དེ་ད་ལྟ་ཨི་ཟི་རལ་གྱི་དེ་རེད་ད་མཐོ་རིམ་གང་ལྟར་དཔོན་རིགས་དེ་རེད་ད་གང་ལྟར་ཅིག་སྤྲད་བྱ་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་དེ་ལ་ད་ལྟ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་ད་གང་ལྟར་རྙོག་དྲ་ཁོ་གཉིས་ཀྱི་ད་དཀའ་ངལ་དེ་ཞེ་པོ་ཅིག་ད་རྙོག་དྲ་ཆེ་རུ་རེད་སོ་ཞེ་པོ་ཅིག་གང་ལྟར་ཛ་དྲག་པོ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ད་ཆེ་རུ། ད་དེ་ཡང་དང་པོ་དེ་ལ་ད་ང་ཚོ་ཁ་ཟེར་དེ་ད་ལྟ་ཨི་ཟི་རལ་དང་ཧ་མ་སི་གཉིས་རྟག་པར་གང་ལྟར་ཅིག་འཛིང་གི་རེད་བ། དེ་ཡིན་ད་ལྟ་ང་ཚོ་ཨི་རན་གྱི་སྲིད་བྱ་རྒྱུ་དེ་རེད་ད་དམག་མི་ཚོགས་པ་དང་ད་ལྟའི་ཆ་ལ་རྦད་དེ་ཕེ་ད་ཅིག་འཛུལ་ཞུགས་བྱེད་སྟངས་ཕེ་ནས་གོམ་པ་རྒྱག་སྟངས་དེ་ཏིག་ཞེད་སྣང་ཚ་པོ་འགྲོ་ཡི་འདུག་བ། ད་དཔེར་ན་ང་ཚོ་ཡེ་མེན་ནང་ལ་ཡོད་རྒྱུ་ད་ལྟ་ཧུ་ཐི་གི་ནས་གང་ལྟར་ཕེ་ཏིག་བྱེད་སྟངས་དེ་ཞེད་སྣང་ཚ་པོ་ཅིག་གང་ལྟར་ཅིག་འགྲོ་ཡི་འདུག་བ། ཨ་ནི་དེ་ཡང་ད་ཧུ་ཐི་ཙམ་མ་ཡིན་པ་ད་ལྟའི་ཆར་ད་ཧེ་སི་བྷོ་ལ་གི་ནས་ག་འདྲ་ཞེད་སྣང་ཚ་པོ་བྱེད་ཀྱི་འདུག་བ། ཨ་ནི་ཧེ་སི་བྷོ་ལ་ཙམ་མ་ཡིན་པ་ད་རྦད་དེ་ཏུར་ཀི་གི་ནས་ཅིག་བྱེད་ཡིན་དེ་གང་ལྟར་ཕེ་ཁོས་སྡིགས་ར་དང་ཉེན་བརྡ་ཞེ་པོ་སྤྲད་ཀྱི་འདུག་བ། ཨ་ནི་དེ་ཙམ་མ་ཡིན་པ་ད་ང་ཚོ་ད་སི་རི་ཡའི་ནང་ལ་ཡོད་རྒྱུ་ད་སི་རི་ཡའི་སྲིད་འཛིན་ད་ཨ་སད་འདྲ་བོ་བྱས་ན་ཡང་དེ་ཨི་རན་གྱི་ད་སྲིད་བྱ་རྒྱུ་རེད། ཨི་རན་ལ་གང་ལྟར་ཉོ་ཆ་རེད་བ། འོ་ཡང་ཁོ་ཚོ་གང་ལྟར་ཕེ་གོ་སྐབས་ལེན་སྲིད་རེད་བ། འོ་དེ་འདྲ་སོང་ཙང་ད་ད་ལྟ་ཚེ་ལ་ཨི་ཟི་རལ་དང་ད་ང་ཚོ་ཁ་ཟེར་དེ་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་ལ་གང་འཚམ་ད་ཛ་དྲག་པོ་འདྲ་བོ་ཅིག་ཆགས་ད་ཆེ་རོ། ད་ཡིན་ན་ངའི་གནས་ཚུལ་ད་ག་རེ་རོ་ཆམ་ཐུང་ད་ང་ཚོ་ད་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་རྗེས་ལ་ལྟ་ཡ་ལས་ཤིག་ལ་རྡོག་རྡོག་གང་ད་ད་དེ་རིང་སང་ཉིན་གྱི་ནང་ལ་ད་ཨི་ཟི་རལ་གྱི་ངོས་ནས་ད་ཕར་ད་ཧེ་སི་བྷོ་ལ་ལ་ཁས་ལེན་དང་ད་ཕེ་ད་དགྲ་ཤ་ཤུགས་ཆེ་བ་ཞིག་ལོག་རེད་བ། འོ་དེ་ག་འདྲ་འདྲ་བོ་ཞིག་ལོག་གི་འདུག་དེ་ལ་གཞིགས་པའི་ཚུལ་ད་ཧེ་སི་བྷོ་ལ་ངོས་ནས་ད་ག་རེ་འདྲ་བོ་ཞིག་མི་འདུག་ད་དེ་ང་དེ་ལ་ང་ཚོ་ལྟ་ཡ་རེད་བ། འོ་དེ་ལ་གཞིགས་བྱས་ད་སང་ཉིན་ན་ཡང་དེ་སང་ད་འགྱུར་བ་སོང་མ་སོང་དེ་ཞེད་སྣང་ཚ་བོ་ཞིག་ཡོང་བ་དེ་རེད། ད་ཉེན་ཁ་འདྲ་བོ་ཅིག་ཡོང་ད་ཆེ་རོ། ད་ཡིན་ན་འགྱུར་བ་ག་རེ་མི་ཐེབས་ད་ང་ཚོ་དེ་སང་ཉིན་ན་ཡང་ལྟ་ཡ་འདྲ་བོ་ཅིག་ཆགས་འདུག་དེ་ཕྱི་ད་ཡིན་ང་ཚོ་ཁ་ཚ་དེ་ད་ལྟ་ཡང་ང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ད་དེ་ད་དེ་ད་མདང་དགོང་ད་ཏུར་ཀིའི་སྲིད་འཛིན་ངས་ད་དེ་འདྲ་ག་འདྲ་ཕེ་དེ་ད་སྐད་ཆ་བཤད་ན་དེ་འདྲ་ག་སྡིགས་ར་རེ་ཁོ་ད་ཨི་ཟི་རལ་ལ་ཅིག་སྤྲད་རེད་བ། འོ་དེ་སྤྲད་པ་ལ་བརྟེན་གྱི་ད་ང་ཚོ་ད་ལྟ་དེ་ད་ལྟ་ནེ་ཊོ་གི་ཚོགས་མི་དེ་ད་ནེ་ཐར་ལན་ན་ཌ་ཆི་རེད་བ། འོ་ད་ལྟ་ཌ་ཆི་གི་ནང་ལ་ཡོད་རྒྱུ་དེ་ད་ང་ཚོ་ལྟ་བ་དྲག་པོ་དེ་ཡང་ང་ཚོ་ག་ལ་ད་དེ་ད་ད་རྒྱལ་ཞེན་ཤུགས་ཆེ་བོ་ཡི་དེ་རིང་གོ་སྒྲིག་བྱེད་མཁན་ག་ད་ད་ལྟ་དེ་ནེ་ཊོ་ལ་ག་ད་ཕེ་ད་བསམ་ཚུལ་སོ་ནས་ནེ་ཊོ་ལ་ག་དེ་ད་གནོན་ཤུགས་ག་རེ་ཟེར་ན་ད་ཏུར་ཀི་དེ་ནེ་ཊོ་ནས་ཕུད་དགོས་ལབ་ཡོད་རེད་བ། འོ་དེ་འདྲ་ག་ད་ཕེ་ད་དེ་ཡང་གླེང་སློང་དེ་འདྲ་ག་ད་ཕེ་བསམ་ཚུལ་འདྲ་བོ་ཞིག་ག་ད་ཅིག་སླེབས་དེ། འོ་ལགས་སོ། ད་དེ་རིང་ཕ་ཇི་དང་དུ་ཁ་ཟེར་ཏེ་དེ་འདྲ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་སྐོར་ལ་ཡིན། ད་རེམ་དེ་རིང་དེ་དང་ཚོ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕ་ཇི་དེ་འདྲ་འདྲ་བོ་ཅིག་ཆགས་དེར། དེ་ཅི་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ང་ཚོ་སང་ཉིན་ནང་བཞིན་དེ་འདྲའི་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་གི་བརྙན་ཐུང་དེ་འདྲ་བཟུང་ཚར་ཚང་མ་ཅིག་གཟིགས་རོགས་བྱེད། ལགས་སོ། ཐུགས་རྗེ་ཆེ། ང་ཚོ་སང་ཉིན་ནང་མཇལ་ཡོང་།